གཉིས་པ། ཆོས་ལུགས་སྣ་མང་ཁྲོད་དུ་གནས་པ། ཤོག་གྲངས་25། རྒྱ་གར་ནི་རླབས་ཆེན་ཆོས་ལུགས་ཁག་གི་འབྱུང་ས་ཡིན། སྤྱི་ལོ་1959་ནས་བཟུང་རྒྱ་གར་ནི་ངོས་ཀྱི་ཁྱིམ་གཉིས་པར་གྱུར་ཏེ། ངོས་ཀྱི་དར་མའི་མི་ཚེ་མང་ཆེ་བ་རླབས་ཆེན་གྱི་ཉེ་བའི་གླིང་ཆེན་འདིའི་ནང་བསྐྱལ་བ་དང་། ངས་བོད་མི་ཚོས་ལོ་རྒྱུས་ཀྱི་ཐོག་ནས་འདི་ལ་འཕགས་པའི་ཡུལ་ཞེས་འབོད་ཀྱི་ཡོད། རྒྱ་གར་གྱིས་ད་དུང་ངོས་ལ་བློ་སྟོབས་སྤེལ་བ་དང་། ཁྱད་པར་དུ་རིག་གཞུང་དང་ཆོས་ལུགས་ཀྱི་ལོ་རྒྱུས་རིང་པོར་བསམ་བློ་གཏོང་སྐབས་སེམས་འགུལ་ཚད་མེད་ཐེབས་ཀྱི་འདུག་དཔེར་ན། ཡེ་ཤུའི་དུས་རབས་ཀྱི་འགོ་སྟོད་དུ་པཊ་ན་དང་ཝཱ་ར་ཎ་སི་ལྟ་བུའི་སྙན་གྲགས་ཅན་གྱི་གྲོང་ཁྱེར་ཆགས་སའི་གོ་ལའི་སྟེང་གི་ས་གནས་ཉུང་ཤས་ཤིག་ལས་གཅིག་རྒྱ་གར་ཡིན་ཞིང་། ད་དུང་མིའི་སྤྱི་ཚོགས་ཕུན་སུམ་ཚོགས་པ་ཞིག་ཏུ་དར་རྒྱས་འགྲོ་བཞིན་མཆིས། རྒྱ་གར་ནི་མི་ས་ཡ་མང་པོས་འདས་པའི་ལོ་ངོ་སྟོང་ཚོའི་རིང་རྩ་ཆེའི་རིག་བྱེད་ཀྱི་གསུང་རབ་ཀྱི་ཡིག་ཕྲེང་རྣམས་དབྱངས་སུ་འཐེན་སའི་ལུང་པ་ཞིག་དང་། གངྒཱ་དང་ཡ་མུ་ན། ཀ་བེ་རི་ལྟ་བུའི་སྙན་གྲགས་ཆེ་བའི་ཆུ་བོ་རྣམས་ལ་ད་དུང་མཆོད་པ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན། རྒྱ་གར་ནང་གི་གྲོང་ཁྱེར་ཆེ་ཁག་ཚང་མའི་ནང་ཆོས་ལུགས་འདྲ་མིན་གྱི་མི་རྣམས་ཉིན་ལྟར་མཉམ་དུ་འགྲོ་འོང་བྱེད་པ་དང་། ལས་ཀ་བྱེད་པ། སློབ་སྦྱོང་བྱེད་པ། ཟས་ཟ་བ་སོགས་མཐོང་རྒྱུ་ཡོད། ཧ་ལམ་རྒྱ་གར་གྱི་ས་ཁུལ་སོ་སོའི་རྫོང་ཁག་ཚང་མའི་ནང་ཁ་དོག་རྣམ་པར་བཀྲ་བའི་སྐུ་བརྙན་བཞུགས་པའི་ཧིན་རྡུའི་ལྷ་ཁང་དང་། གཙང་ལ་སྤྲོས་པ་མེད་པའི་གཅེར་བུ་པའི་ལྷ་ཁང་། ཅོག་ཁང་རིང་པོ་ཡོད་པའི་ཁ་ཆེའི་ལྷ་ཁང་། དྲིལ་བུ་ཡོད་པའི་ཡེ་ཤུའི་ལྷ་ཁང་བཅས་ཆགས་ཡོད། བདག་ཉིད་ཆེན་པོ་གྷན་དྷི་དང་ར་བིན་དྲ་ནཱཐ་ཊེ་གོར། བེ་ནུ་བྷ་ཝེ་སོགས་སྙན་གྲགས་ཤིན་ཏུ་ཆེ་བའི་སྐྱེས་ཆེན་དུ་མ་བྱུང་སའི་གནས་ཡིན། ངོས་རང་ཕྱིར་སྐྱོད་བྱས་ཏེ་རྒྱ་གར་ནང་ཕྱིར་ལོག་ག་དུས་བྱས་ཀྱང་སོ་སོའི་ནང་དུ་ལོག་ཡོང་བ་ལྟ་བུའི་ཚོར་སྣང་དང་སེམས་ཐག་ཉེ་པོ། སྐྱིད་པོ་ཞེ་དྲག་ཚོར་གྱི་འདུག་ཅི་སྟེ་རྒྱུ་མཚན་ཅི་ཞིག་ལ་བརྟེན་ནས་རང་གི་ཁྱིམ་ལྟ་བུར་ཚོར་རམ་ཞེས་ང་ལ་དྲིས་ན། དེ་ནི་ངའི་བསམ་པར་རྒྱ་གར་གྱི་ཁྱད་དུ་འཕགས་པའི་བཟོད་བསྲན་དང་དགའ་བསུའི་རྣམ་འགྱུར་དེ་ལ་བརྟེན་ནས་བྱུང་། རྒྱ་གར་ནི་ཧིན་རྡུ་དང་ནང་ཆོས། གཅེར་བུ་པའི་ཆོས། སིག་ཆོས་ལུགས་བཅས་འཛམ་གླིང་ནང་གི་ཆོས་ལུགས་ཆེན་པོ་བཞི་བྱུང་ས་ཡིན་པ་ཙམ་མ་ཟད། ཆོས་ལུགས་གཞན་མང་པོ་ཞིག་གི་རྟེན་གཞི་ལྟ་བུ་ཆགས་ཡོད། ལྷག་པར་དུ་རྒྱ་གར་ནང་ཁ་ཆེའི་ཆོས་ལུགས་ཀྱི་ལྟ་གྲུབ་དང་ཉམས་ལེན། སྒྱུ་རྩལ་གྱི་རྣམ་དཔྱོད་བཅས་ཀྱི་ཐད་དམིགས་བསལ་གྲུབ་འབྲས་ཐོན་པ་དང་། ཨིན་ཌོ་ཨེ་ཤི་ཡན་རྗེས་རྒྱ་གར་ནི་འཛམ་གླིང་ནང་ཁ་ཆེའི་མི་འབོར་མང་ཤོས་གཉིས་པ་དེ་ཆགས་ཡོད། ཛོ་ར་སའི་ཆོས་ལུགས། མཆན། འདི་ནི་གདོད་མའི་ཆོས་ལུགས་གང་ཞིག་ཁ་ཆེའི་ཆོས་ལུགས་ཀྱི་སྔོན་དུ་དར་བའི་པར་ཤི་ཡའི་དེང་སྐབས་ཨི་རན་ཆོས་ཡིན་ཅིང་། སྟོན་པ་ཛོ་ར་སི་ཊར་ཡིན་པ་དང་དུས་རབས་དྲུག་པའི་ནང་དར་ཏེ། དཀོན་མཆོག་གཅིག་རྐྱང་འདོད། ཇིའུ་དང་ཡེ་ཤུ། ཁ་ཆེ་བཅས་ཀྱི་ཆོས་ལུགས་ཀྱི་ལྟ་གྲུབ་གནད་ཆེ་བ་མང་པོ་དང་གཅིག་གྱུར་ཡིན། ཛོ་ར་སི་ཊར་ཆོས་ལུགས་ནི་དང་ཐོག་པར་ཤི་ཡའི་གནའ་བོའི་རླབས་ཆེན་གྱི་ཆོས་ལུགས་ཤིག་ཡིན་ཞིང་། རྒྱ་གར་ནང་ཁྱིམ་གཉིས་པ་ཞིག་རྙེད་ནས་བསྡད་ཡོད། དེ་བཞིན་ཇིའུ་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་གཉིས་ཀྱང་རྒྱ་གར་ནང་དར་ཁྱབ་ཆེན་པོ་བྱུང་། ནང་པར་མཚོན་ན། ཕ་མེས་ནས་བརྒྱུད་པའི་རྒྱ་གར་གྱི་ལོ་རྒྱུས་ལྡན་པའི་རིག་གཞུང་ཁྲོད། སུས་ཀྱང་བདེན་པ་ནག་བསུབ་གཏོང་མི་ཐུབ་པ་ནི། ང་ཚོའི་གཅེས་པར་འོས་པའི་ནང་པ་སངས་རྒྱས་པའི་ཆོས་ལུགས་བྱུང་བ་དེ་ཡིན། སེར་སྐྱའི་གྲོང་ཁྱེར་ནང་སྟོན་པ་སྐུ་འཁྲུངས་ཏེ། ལོ་ངོ་2500་ལྷག་ཕྱིན་ཡོད་པ་དང་། ཡུལ་མ་ག་དྷའི་རྒྱལ་པོའི་ཁབ་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་དྲུང་དུ་སྟོན་པ་བཅོམ་ལྡན་འདས་ཡོངས་སུ་སངས་རྒྱས། ཡུལ་ཝཱ་ར་ཎ་སིའི་ཉེ་འགྲམ་དྲང་སྲོང་ལྷུང་བའི་གནས་སུ། སྟོན་པས་མི་མང་ལ་ཆོས་ཐོག་མར་གསུངས་ཤིང་། དེ་ལ་ཆོས་ཀྱི་འཁོར་ལོ་དང་པོ་ཞེས་གྲགས། སྟོན་པའི་སྐུ་ཚེ་དང་འབྲེལ་བ་དམ་ཟབ་ཡོད་པའི་ས་གནས་མང་པོ་ཞིག་ཡོད་པ་ནི། དགེ་འདུན་གྱི་སྡེ་འཛུགས་ས་དང་ཆར་དུས་སུ་བསྙེན་མཚམས་གནང་སྐབས་ཀྱི་བཞུགས་གནས། ཞི་བ་མྱ་ངན་ལས་འདའ་ས་སྟེ། དད་ལྡན་ནང་པ་ཚོར་དོན་སྙིང་ཆེན་པོ་ལྡན་པ་དག་རྒྱ་གར་གྱི་ཡུལ་དབུས་སུ་ཆགས་ཡོད། སྤྱི་ལོ་1956་ལོར་ངོས་རང་ཐོག་མར་དྲང་སྲོང་ལྷུང་བའི་ནགས་ཀྱི་རྩ་ཆེའི་མཆོད་རྟེན་གྱི་མདུན་དུ་ལངས་པ་དེ་གསལ་ལྷང་ངེར་དྲན་གྱི་འདུག་གནའ་བོའི་ནང་པའི་གསུང་རབ་ལས་ཤ་བའི་ཚལ་ཞེས་གྲགས་པའི་དགེ་འདུན་གྱི་སྡེ་བཞུགས་པའི་སྐབས་ཀྱི་མཆོད་རྟེན་གྱི་མདུན་དུ་ཡོད་པའི་སྐབས་ངོས་ཀྱི་མིག་ནས་མཆི་མ་ཐོན་ཞིང་། སེམས་ནང་གནས་འདིར་སངས་རྒྱས་ཀྱིས་མི་མང་ལ་བདེན་པ་བཞིའི་ཆོས་གསུངས་པ་རེད་སྙམ་པ་འཆར། སྟོན་པས་གང་ཟག་གི་རྩ་བའི་གནས་ལུགས་སམ་ རང་བཞིན་རྟོགས་པ་ལ་བརྟེན་ནས་གང་ཟག་གཞན་ལའང་བྱང་ཆུབ་ཀྱི་ལམ་སྟོན་པར་མཛད། དེ་ཡང་སྡུག་བསྔལ་ནི་ང་ཚོར་བདེན་པ་ཡིན་པ་དང་། དེ་འབྱུང་བའི་རྒྱུ་ནི་ལས་དང་ཉོན་མོངས་ཡིན་ཅིང་། སྡུག་བསྔལ་གྱི་རྒྱུ་འགོག་རྒྱུ་ཡོད་པ་དང་། འགོག་པ་དེ་ཐོབ་པའི་ལམ་ཞིག་ཡོད་པར་གསུངས། སྟོན་པ་སངས་རྒྱས་ཀྱི་མཁྱེན་པའི་གཙོ་བོ་ནི། ང་ཚོས་ཅི་ཞིག་བྱེད་པའམ་བསམ་པའི་བདེ་སྡུག་གི་ཚོར་བར་ཐེ་བས། ང་ཚོ་གང་དུ་འདུག་སའི་ནང་སེམས་ཁམས་ཀྱི་དོན་དངོས་བསྐྲུན་ཞིང་། དེས་ང་ཚོའི་བྱ་སྤྱོད་དང་བསམ་བློའི་གནས་སྟངས་འདྲེན་གྱི་ཡོད་པ་རེད། དེ་ཡང་ཆོས་ཀྱི་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་སྡུག་པའི་ཡིད་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཤིང་རྟ་རྗེས་སུ་འབྲང་བ་བཞིན། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་ཡིད་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་བདེ་བ་ཐོབ། གྲིབ་མ་ཡོལ་བར་མི་འགྱུར་བཞིན། ཞེས་གསུངས། དེའི་དོན་ནི། ང་ཚོས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བར་བྱ་རྒྱུ་ནི། ང་ཚོ་རང་གི་ལག་ཏུ་ཡོད་པ་སྟོན་གྱི་ཡོད། རླབས་ཆེན་གྱི་ཆོས་ལུགས་གཞན་ལྟར། སངས་རྒྱས་པའི་ཆོས་ཚུལ་རྣམས་ཀྱིས་ཀྱང་དམིགས་ཡུལ་དེ་སྒྲུབ་པ་ལ་དམིགས་ཡོད། སངས་རྒྱས་པ་ལ་གཞིགས་ན། ཐར་པའི་ལམ་ནི་རང་སེམས་འདུལ་མ་འདུལ་དང་རང་ཆས་སུ་ཡོད་པའི་སེམས་ཀྱི་ཡོན་ཏན་རྣམས་གོང་དུ་སྤེལ་མིན་ལ་རག་ལས་ཡོད། ཇི་སྐད་དུ། ཆེད་དུ་བརྗོད་པའི་ཚོམས་ལས། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་བདག་གི་མགོན་གྱུར་པས། འཆིང་བ་ཐམས་ཅད་གཅོད་པར་འགྱུར། ཞེས་གསུངས། ང་ཚོའི་སྡུག་བསྔལ་མང་པོ་ཞིག་ནི་སོ་སོའི་མ་དུལ་བའི་སེམས་ཏེ། འདོད་ཆགས་དང་ཞེ་སྡང་གཏི་མུག་པའི་ཉོན་མོངས་ཀྱི་གཞན་དབང་དུ་གྱུར་བའི་སེམས་ལས་བྱུང་བ་དང་། དེ་ལས་ཐར་བྱེད་ཀྱི་ནུས་པ་རང་རྒྱུད་དུ་ཡོད་པ་རྟོགས་པའི་སངས་རྒྱས་ཀྱི་མཁྱེན་པས། འཕགས་ཡུལ་ཆོས་ཀྱི་ཞིང་དེར་བག་ཆགས་གཏིང་ཟབ་པོ་བཞག་ཡོད། སངས་རྒྱས་ཀྱི་སྐུ་ཚེའི་རིང་ནས་གང་ཟག་མང་པོས་ཁོང་གི་གསུང་། བདག་ཉིད་བདག་གི་མགོན་དང་རང་རྒྱུད་འདུལ་དགོས་པ་ལམ་གྱི་གནད་ཡིན་ཞེས་པར་དོ་སྣང་བྱས་ཡོད། སངས་རྒྱས་དགུང་ལོ་81ཐོག་སྐུ་མྱ་ངན་ལས་འདས་པའི་སྐབས། ཁོང་གི་འཁོར་དགེ་འདུན་གྱི་སྡེ་རྒྱ་གར་དབུས་སུ་དར་ཁྱབ་རྒྱ་ཆེར་སོང་ཟིན། སྟོན་པ་མྱ་ངན་ལས་འདས་ནས་ལོ་200ཙམ་ཡང་མ་སོང་བའི་རྗེས་སུ། འཕགས་ཡུལ་གྱི་ས་ཕྱོགས་རྒྱ་ཆེ་དབང་དུ་འདུ་མཁན་ཆོས་རྒྱལ་མྱ་ངན་མེད་ཀྱིས་དམ་པའི་ཆོས་ཉམས་སུ་བླངས་པ་དང་། སྟོན་པའི་བཟང་སྤྱོད་ཀྱི་བཀའ་ཡི་སྙིང་པོ་རྣམས་དེང་སང་གི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ཐེ་བའི་རྒྱལ་པོའི་ཁབ་ཀྱི་ས་ཁོངས་གལ་ཆེན་ནང་བསྒྲགས་པར་མཛད། ཆོས་རྒྱལ་མྱ་ངན་མེད་ཀྱིས་བཀའ་རྩ་བཀོད་པའི་རྡོ་རིང་ཁ་ཤས་ཤིག་ད་དུང་ཡང་གནས་སྟངས་གང་ལེགས་ཐོག་འགྲེམས་སྟོན་ཁང་འདྲ་མིན་ནང་མཐོང་རྒྱུ་ཡོད་པ་རེད། དེའི་ཁོངས་སུ་དྲང་སྲོང་ལྷུང་བའི་རི་དྭགས་ཀྱི་གནས་སུ་ཡོད་པའི་རྡོ་ཀ་མ་རུ་པ་འཇམ་པོའི་ངོས་སུ་བཙུགས་པའི་སེང་གེ་བཞི་ཅན་གྱི་ངོ་མཚར་ཅན་གྱི་རྡོ་རིང་དེ་ཡོད། དེའི་སྐབས་སུ་རྒྱ་གར་གྱི་ཉེ་བའི་གླིང་ཆེན་ཏེ། བྱང་དུ་ཡོད་པའི་གྷན་དྷ་ར། དེ་ནི་དེང་སང་གི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཁུལ་ཁ་ཤས་ནང་གནས། བྱང་དུ་ཡོད་པའི་གྷན་དྷ་ར་ནས་རྒྱ་གར་གྱི་ལྷོ་ངོས་རྩེ་མོར་ཡོད་པའི་མཚོ་གླིང་རྒྱལ་ཁབ་ཤྲི་ལང་ཀ་དང་། ཤར་དུ་ཡོད་པའི་ཀ་མ་རུ་པ། དེང་སང་ཨ་སམ། ཤར་དུ་ཡོད་པའི་ཀ་མ་རུ་པ་ནས་དེང་སང་ར་ཇི་སི་ཐན་དང་མ་ཧཱ་རཱཤ་ཏྲ་ཡིན་པའི་ནུབ་ངོས་ས་ཁུལ་ཁག་གི་ནང་གང་སར་ནང་པའི་ཆོས་དར་ཁྱབ་བྱུང་ཡོད། མདོར་བསྡུས་ནས་བཤད་ན། ནང་པའི་ཆོས་ཀྱི་ནང་གྲགས་ཆེ་བའི་རྒྱུན་གཉིས་བྱུང་ཡོད་པ་ནི། གསུང་རབ་ཁྱབ་སྤེལ་གཏོང་བའི་ཐོག་མའི་སྐད་ཡིག་གི་རྨང་གཞི་པཱ་ལིའི་གཞུང་དང་ལེགས་སྦྱར་གྱི་གཞུང་ངོ་། པཱ་ལིའི་གཞུང་ཤྲི་ལང་ཀ་དང་འབར་མ། དེ་བཞིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་གཞན་ཁག་གི་ནང་དར་ཁྱབ་བྱུང་ཞིང་། ལེགས་སྦྱར་གྱི་གཞུང་ནི་བྱང་ནས་དབུས་ཨེ་ཤི་ཡ་དང་དར་གོས་ལམ་བརྒྱུད་རྒྱ་ནག་དང་། དེ་བཞིན་བོད་དང་ཤར་ནས་ཀོ་རི་ཡ་དང་ཉི་ཧོང་། ཨིན་ཌོ་ཨེ་ཤི་ཡ། ཝིཏ་ནམ་བཅས་ཀྱི་ནང་དར་ཁྱབ་བྱུང་། ཨ་ལེག་ཛན་ཌར་གྱི་དམག་མིའི་རིགས་རྒྱུད་Greek Bactrian གྱིས་ནང་ཆོས་ཉམས་སུ་བླངས་པ་དེས། གྷན་དྷ་རའི་ལུགས་ཀྱི་ནང་པའི་འདྲ་སྐུ་དག་ལ་གྷི་རིག་རིག་གཞུང་གི་བསྲེ་བསླད་ཞུགས་པའི་ནང་པའི་སྒྱུ་རྩལ་གྱི་སྲོལ་ལུགས་གསོན་ཉམས་ལྡན་པ་ཞིག་དར་ཁྱབ་བྱུང་འགོ་ཚུགས། ངོས་ཀྱི་སྡོད་སྒར་རྡ་རམ་ས་ལ་ནས་རྒྱང་ཐག་མི་རིང་བའི་པ་ཀི་སི་ཐན་གྱི་ལ་ཧོར་ནང་དཔེ་ཟླ་བྲལ་བའི་གྷན་དྷ་རའི་སྟོན་པའི་སྣང་བརྙན་དེ། ལྟོ་བའི་བར་ནས་རྩིབ་མའི་རུས་པ་མངོན་པའི་དཀའ་ཐུབ་བསྟེན་པ་ཞིག་འདུག་ངོས་ནས་སྣང་བརྙན་དེའི་འདྲ་པར་ཞིག་རང་ཉིད་སྒེར་གྱི་མཆོད་གཤོམ་དུ་བསྒྲིགས་ནས་བྱང་ཆུབ་ཏུ་བགྲོད་པའི་ལམ་ལ་སེམས་རྩེ་གཅིག་པའི་དཀའ་སྤྱད་ཤུགས་དྲག་པོ་ཞིག་དགོས་པར་ དྲན་སྐུལ་བྱེད་ཀྱི་འདུག། སྟོན་པས་མཐའ་གཉིས་སུ་ལྷུང་བའི་དཀའ་ཐུབ་ལ་དགག་བྱ་གནང་གི་ཡོད་ནའང་། ངོས་རང་ལ་མཚོན་ན་དེ་ནི་བློ་སྟོབས་ཤུགས་ཆེ་སྦྱིན་པའི་སྟོན་པའི་འདྲ་བོ་ཞིག་ཡིན། གང་ཡིན་ཞེ་ན། དེས་ང་ཚོར་ནུས་པ་དང་ལྡན་པའི་ཐོག་ནས་ཆོས་ཉམས་སུ་ལེན་པའི་ལམ་ལ་ལྡོག་མེད་ཀྱི་དཀའ་ཐུབ་དྲན་གསོ་བྱེད། དེང་སང་པ་ཀི་སི་ཐན་ན་ཡོད་པའི་སྟག་ཤི་ལ་དང་། རྒྱ་གར་དབུས་སུ་ཡོད་པའི་ནཱ་ལེནྡྲ་དང་ཨོ་ཏན་པུ་རི། བིར་མ་ཤི་ལ་སོགས་པའི་གཙུག་ལག་སློབ་གཉེར་གྱི་དགོན་སྡེ་ཁག་འགོ་ཚུགས་པ་དང་སྦྲགས། འགྲོ་བ་མིའི་གནས་སྟངས་གང་ཅིར་ལྟ་གྲུབ་དང་རྣམ་དཔྱོད་ཡངས་པའི་བརྡར་ཤ་གཅོད་པའི་དུས་རབས་ཤིག་སླེབས། སློབ་གཉེར་ཁང་དེ་དག་གི་མཁས་པ་རྣམས་ཀྱིས་རྒྱུ་མཚན་དང་ཚད་མ་རིག་པ་ནས་གཟའ་སྐར་དཔྱད་ཞིབ་ཀྱི་གསང་བའི་གནས་བར་དང་། སྨན་ནས་མིའི་སེམས་ཀྱི་བྱེད་ལས་ཕྲ་མོ་བར་གྱི་སློབ་གཉེར་ལ་བགྲོ་གླེང་དཔྱད་བསྡུར་དང་། ཁོང་རྣམ་པའི་མཁྱེན་པ་ཉམས་མེད་གནས་ཐུབ་པའི་ཡིག་ཆར་བཀོད་ཡོད། དུས་དེང་སང་གི་བར་དུ་སློབ་དཔོན་ཀླུ་སྒྲུབ་དུས་རབས་གཉིས་པ་དང་། སློབ་དཔོན་ཐོགས་མེད་དུས་རབས་བཞི་པ། སློབ་དཔོན་དབྱིག་གཉེན་དུས་རབས་བཞི་པ། སློབ་དཔོན་ཆོས་གྲགས་དུས་རབས་བདུན་པ། སློབ་དཔོན་ཟླ་བ་གྲགས་པ་དུས་རབས་བདུན་པ། སློབ་དཔོན་ཞི་བ་ལྷ་དུས་རབས་བདུན་པའི་མཇུག་ནས་བརྒྱད་པ་བཅས་ཀྱི་རིག་པའི་གཞུང་ལུགས་ཁག་ནང་ཆོས་ལ་རྩེ་གཅིག་ཏུ་སློབ་གཉེར་དང་ཉམས་ལེན་བྱེད་མཁན་ཚོའི་གཞི་འཛིན་ས་ཆགས་ཡོད། བོད་ནང་དུས་རབས་བདུན་པའི་ནང་ཆོས་དར་ཁྱབ་བྱུང་སྐབས་ང་ཚོ་བོད་པ་ཚོས་རྒྱུན་འཛིན་བྱས་པའི་རྒྱ་གར་འཕགས་པའི་ཡུལ་གྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལྟ་གྲུབ་ཤིན་ཏུ་ཕྱུག་པ་སྟེ། ཁྱད་པར་དུ་ཐང་སན་གྱི་འགྲུལ་བཞུད་ཡིག་ཆའི་ནང་རྒྱས་པར་གསལ་བའི་སློབ་གཉེར་ཁང་སྟེ། དཔལ་ནཱ་ལེནྡྲ་ལས་མཆེད་པའི་ལྟ་གྲུབ་དེ་ཡིན། དཔལ་ནཱ་ལེནྡྲའི་གཞུང་ལུགས་ནི་ངོས་རང་གི་ལྟ་གྲུབ་དང་རྣམ་དཔྱོད། ཆོས་ལུགས་བཅས་དང་འབྲེལ་བའི་མཐོང་རྒྱ་ཆེ་རུ་གཏོང་མཁན་གཙོ་བོ་དེ་ཡིན། དོན་དངོས་ཐོག་ནང་ཆོས་ཙམ་མ་ཟད། དེ་ལས་ལྷག་པའི་བོད་ཀྱི་རིག་གཞུང་གི་ཁུངས་སྔ་རབས་རྒྱ་གར་ལ་ཐུག་ཡོད། ལེགས་སྦྱར་གྱི་སྐད་དུ་ཡོད་པའི་སྙན་ངག་ནས་ཚན་རིག་བར་ཏེ། དཔེར་ན། སྐར་རྩིས་དང་སྨན་དཔྱད། ཁང་བཀོད་བཟོ་རིག་ནས་སྒྱུ་རྩལ་གྱི་བཟོ་དབྱིབས་བར་ལ། གཏིང་ཟབ་པའི་བོད་ཀྱི་རིག་གཞུང་ཐོག་རྒྱ་གར་གྱི་རིག་གཞུང་དར་ཁྱབ་ཀྱི་ཤུགས་རྐྱེན་ནི་གལ་ཆེར་གྱུར་ཡོད། ད་དུང་བོད་ཀྱི་ཡིག་གཟུགས་ཀྱང་དུས་རབས་བདུན་པ་གུཔྟ་རྒྱལ་རབས་ཏེ། བོད་ལ་རྒྱ་གར་ནས་ནང་ཆོས་སླེབས་སྐབས་སུ་དར་ཁྱབ་བྱུང་བའི་རྒྱ་གར་གྱི་ཡིག་གཟུགས་རྙིང་པ་ཞིག་ལ་གཞི་བཅོལ་ཡོད། ངོས་ཀྱིས་ཐོག་མར་གྲོང་ཁྱེར་པཊ་ན་རུ་ཡོད་པའི་འགྲེམས་སྟོན་ཁང་ཞིག་གུཔྟའི་རྡོ་བརྐོས་ཡི་གེ་མཐོང་སྐབས། ཡི་གེ་མང་པོ་ཞིག་བོད་ཡིག་ཡིན་པ་ལྟ་བུར་ཀློག་ཐུབ་པར་ངོས་རང་ཧང་སངས་བྱུང་། ཤོག་གྲངས་32། གཅེར་བུ་པའི་ཆོས་ལུགས་ནི་ནང་ཆོས་ཀྱི་ཚེ་ལུགས་ལྟ་བུ་ཡིན། རྒྱ་གར་ནང་སངས་རྒྱས་པའི་ཆོས་ལུགས་དང་ཧ་ལམ་དུས་མཉམ་དུ་བྱུང་བའི་ཆོས་ལུགས་གལ་ཆེ་བ་ཞིག་ནི་གཅེར་བུ་པའི་ཆོས་ལུགས་རེད། ཇེན་ཞེས་པའི་ཚིག་དོན་ནི་ཇི་ན་ས་དབང་དུ་བསྡུ་མཁན་ཡི་རྗེས་འཇུག་ལ་གོ། བདག་ཅག་གི་སྟོན་པ་དང་དུས་མཉམ་པའི་གཅེར་བུ་པའི་སློབ་དཔོན་ཏེ། གཅེར་བུ་པའི་ཆོས་ལུགས་སྲོལ་གཏོད་མཁན་ནི་རྒྱལ་བ་དམ་པ་མ་ཧཱ་བི་ར་རེད། གཅེར་བུ་པའི་ལུགས་ལ་གཞིགས་ན། དོན་དངོས་དུ་རྒྱལ་བ་དམ་པ་མཆོག་ནི་ཇི་ན་སྟེ། དམིགས་བསལ་གང་ཟག་24འི་བརྒྱུད་པ་མཐའ་མ་དེར་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། ཁོང་ཚོའི་སྲོལ་རྒྱུན་གྱི་རྩ་བ་སྔ་རབས་ལ་ཐུག་ཡོད། ཕྱིའི་སྣང་ཚུལ་ལ་རྒྱལ་བ་དམ་པ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དང་འདྲ་བར་མངོན། སྟོན་པ་གཉིས་ཀ་ཞབས་རྡོ་རྗེ་སྐྱིལ་ཀྲུང་དང་གཙུག་ཏོར་ཅན། པདྨའི་སྟེང་དུ་བཞུགས་པ་བཞེངས་གནང་འདུག། སྐུ་འདྲའི་བཟོ་བཀོད་ཀྱི་ཆ་ནས་ཁྱད་པར་གཅིག་ནི། རྒྱལ་བ་དམ་པའི་ཐུགས་ཀར་པདྨ་ཆུང་ཆུང་ཞིག་དང་འདྲ་བའི་རྟགས་ཤིག་འདུག། ལྟ་གྲུབ་ཀྱི་རིམ་པའི་ཐོག་ནས་གཅེར་བུ་པའི་ཆོས་ལུགས་དང་ནང་ཆོས་ཀྱི་གནའ་བོའི་རྒྱ་གར་ཆོས་ལུགས་གཞན་དང་ལྟ་ཚུལ་མང་པོ་གཅིག་མཚུངས་སུ་སྨྲ། དེའི་ཁོངས་སུ་ལས་འབྲས་དང་སྐྱེ་བ་སྔ་ཕྱི། འཁོར་བ། ཐར་པ་སོགས་ཀྱི་རྣམ་གཞག་གཏོགས་ཡོད། འོན་ཏེ་གཅེར་བུ་པའི་ཆོས་ལུགས་དང་ནང་ཆོས་གཉིས་སྔ་རབས་རྒྱ་གར་གྱི་ཆོས་ལུགས་གཞན་དང་མི་འདྲ་བ་གང་གིས་བྱེད་དམ་ཞེ་ན། དེ་གཉིས་ཀྱིས་བྲམ་ཟེའི་རིགས་ཁོ་ནས་བླ་མའི་གོ་གནས་བཟུང་རྒྱུར་ངོས་ལེན་མེད་པ་མ་ཟད། ད་དུང་ཧིན་རྡུ་ཚོས་གུས་བརྩི་ཆེན་པོ་བྱེད་པའི་རིག་བྱེད་པའི་གསུང་རབ་ཀྱི་ལུང་ཁས་ལེན་བྱེད་ཀྱི་མེད། གྲུབ་མཐའི་ཐོག་ནས་གཅེར་བུ་པས་ནང་པ་དང་འདྲ་བར་ཆོས་ཐམས་ཅད་ཀྱི་བཀོད་པ་པོ་ཞེས་འཇིག་རྟེན་ལས་འདས་པའི་གང་ཟག་ཅིག་ཁས་ལེན་བྱེད་ཀྱི་མེད། འཇིག་རྟེན་ཁམས་ལ་ཐོག་མ་དང་མཐའ་མེད་པར་འདོད། ཕྱོགས་གཞན་ཞིག་ནས་བཤད་ན། གཅེར་བུ་པའི་ཆོས་ལུགས་ནང་དཀོན་མཆོག་གོཌ་གི་རྣམ་གཞག་མེད་པ་དང་། གནད་དོན་དེའི་ཐད་ནང་པ་དང་འདྲ་བར་འཇིག་རྟེན་བཀོད་པ་པོ་མེད་པར་ལྟ་བའི་ཆོས་ལུགས་ཤིག་ཡིན། ནང་ཆོས་དང་མི་འདྲ་བ་ནི། གཅེར་བུ་པའི་ཆོས་ལུགས་ཀྱིས་གང་ཟག་གི་ངོ་བོ་བརྟག་པའི་རང་བཞིན་དུ་གནས་པ་མ་ཟད། གང་ཟག་གཅིག་ཉིད་སྐྱེ་བ་ཕྱི་མ་མང་པོ་འགྲོ་བའི་རྒྱུ་ཅན་གྱི་བདག་ཅིག་འདོད་ཀྱི་ཡོད། ཚེ་སྲོག་ཐམས་ཅད་ལ་གུས་བརྩི་དགོས་པའི་གཅེར་བུ་པའི་ཆོས་ལུགས་ཀྱི་ཐུན་མིན་ནན་བཤད་དང་། སྲོག་མི་གཅོད་པའི་ཚུལ་ཁྲིམས་དེ་རྗེས་འཇུག་ཚོ་ཤུགས་ཆེར་འདོམས་པ་དེར་ངོས་རང་ལྷག་པར་ཡིད་སྨོན་སྐྱེ་བཞིན་ཡོད། དད་ཞེན་ཅན་གྱི་གཅེར་བུ་པ་ནི་དམ་དྲག་ཆེ་བའི་དཀར་ཟས་པ་ཡིན་པ་མ་ཟད། ད་དུང་ས་འོག་ཏུ་སྐྱེ་བའི་དཀར་ཟས་ཏེ། ཙོང་ལ་སོགས་པ་ཚལ་རིགས་འགོག་པའི་སྐབས་སུ་འབུ་སྲིན་མང་པོ་གསོད་པའི་རིགས་རྣམས་ཟ་རྒྱུར་འཛེམ་ཟོན་བྱེད། གཅེར་བུ་པའི་གྲྭ་བཙུན་ཚོས་སྲོག་གཅོད་པའི་རྩ་འཛིན་ཉམས་ལེན་ལ་དེ་བས་དམ་སྲུང་བྱེད། གཅེར་བུ་པའི་ཆོས་བྱེད་པ་ཚོས་དབུགས་འབྱིན་སྐབས་ཁ་རླངས་ཚ་པོས་དོན་མེད་དུ་མིག་གིས་མི་མཐོང་བའི་འབུ་སྲིན་ཕྲ་མོ་མི་གསོད་པའི་ཆེད། རྟག་ཏུ་རས་ལེབ་ཅིག་གིས་ཁ་བཀབ་ཀྱི་ཡོད། གཅེར་བུ་པའི་ཆོས་ལུགས་ལ་ཆོས་བརྒྱུད་གཙོ་བོ་གཉིས་ཡོད་དེ། ཕྱོགས་ཀྱི་གོས་ཅན་དི་གམ་པར་དང་། གོས་དཀར་ཅན་སྭེ་ཏམ་པར་ཞེས་པ་དེ་གཉིས་ཡིན། ཆོས་བརྒྱུད་དང་པོའི་རྗེས་འཇུག་པ་ཚོས་ཕལ་ཆེ་བ་རྒྱ་གར་ལྷོ་ཕྱོགས་སུ་དར་རྒྱས་བྱུང་། ཆོས་བརྒྱུད་དང་པོའི་རྗེས་འཇུག་པ་ཚོས་དཀའ་ཐུབ་ཀྱི་འཚོ་བར་དོ་ནན་ཆེན་པོ་བྱེད། སྲོལ་རྒྱུན་འདིའི་ནང་གྲྭ་པ་ཚོས་ལུས་གཅེར་བུར་སྡོད་ཀྱི་ཡོད། ཕྱོགས་ཀྱི་གོས་ཅན་ཞེས་པའི་ཐ་སྙད་ཀྱི་ཚིག་དོན་ནི་གནམ་གོས་ལ་གོ་ཞིང་། ལས་གསོག་པ་དང་འདོད་ཆགས་འཕེན་སྙིང་དང་འབྲེལ་བའི་བྱ་བྱེད་གང་ཡང་རུང་བ་སྤོང་བའི་དོན་ནོ། གཅེར་བུ་པའི་ཆོས་ལུགས་དང་འབྲེལ་བའི་དུས་སྟོན་གལ་ཆེན་ཞིག་ལ། ངོས་རང་ཐེངས་ཤིག་གྱོན་གོས་རྩ་བ་ནས་མ་བཀབ་པའི་གནམ་གོས་དཀའ་ཐུབ་པ་ཞིག་གི་འཁྲིས་སུ་བསྡད་པ་ཡིན། ཁོང་གི་མི་ཚེ་སྐྱེལ་སྟངས་ནང་གི་སྤོང་སེམས་དང་། སེམས་ཤུགས། དཀའ་ཐུབ་ཀྱི་དམ་བཅའ་བརྟན་པོར་ངོས་རང་ཡིད་སྨོན་སྐྱེས་བྱུང་། ཁོང་དང་འདྲ་བར་ངོས་ནས་གོས་མེད་གཅེར་བུར་འགྲོ་རྒྱུར་ངོས་རང་གི་ཕྱོགས་སུ་ལྷུང་བའི་ལུགས་སྲོལ་དེ་ལས་ཇི་ལྟར་གྲོལ་ཐུབ་བམ་སྙམ་བྱུང་། ངོས་ནས་དམའ་ས་བཟུང་སྟེ་ཁོང་གི་པུས་མོར་དཔྲལ་བ་གཏུགས་ནས་གུས་འདུད་ཞུས་པ་ཡིན། གོས་དཀར་ཅན་གྱི་རྗེས་འཇུག་ཚོས་སྲུབས་ཁ་མེད་པའི་རས་གོས་དཀར་པོ་གྱོན་གྱི་ཡོད། གཅེར་བུ་པའི་གྲྭ་པ་དེ་དག་ཁ་ཤས་ཀྱིས་སོ་སོའི་སེམས་རྒྱུད་དག་པར་བྱ་རྒྱུར་དམིགས་པའི་དམ་བཅའ་དེར་སེམས་གཏིང་ནས་ཡིད་སྨོན་སྐྱེ་བ་ཞིག་འདུག། དོན་དམ་གྱི་སེམས་ཀྱི་ཐར་པར་ཡིད་ཆེས་བྱེད་མཁན་གྱི་ཆོས་ལུགས་མི་སྣ་སུ་འདྲ་ཞིག་ལའང་ཁོང་ཚོ་ནི་མིག་དཔེ་འཛིན་ས་ཞིག་ཏུ་གྱུར། ངོས་ནས་གོང་དུ་བརྗོད་པ་བཞིན་སྤྱི་ལོ་1956ལོར་ངོས་རང་རྒྱ་གར་ལ་གནས་མཇལ་དུ་བསྐྱོད་སྐབས་གཅེར་བུ་པའི་ཉམས་ལེན་པ་ཞིག་དངོས་སུ་ཐུག་འཕྲད་བྱུང་། གནས་མཇལ་དེའི་སྐབས་སུ་དུས་རབས་20པའི་ནང་གི་གཅེར་བུ་པའི་སློབ་དཔོན་སྙན་གྲགས་ཆེ་ཤོས་ཨ་ཅཱརྱ་ཏུལ་སི་མཆོག་ངོས་ལ་མཇལ་རྒྱུ་བྱུང་ཞིང་། ངོས་རང་སྐྱབས་བཅོལ་ལ་སྡོད་རིང་ཁོང་ལ་དེ་བས་རྒྱུས་མངའ་བྱ་རྒྱུའི་གོ་སྐབས་བྱུང་། ཧིན་སྐད་ནང་མ་ཧཱཏ་མ་ཞེས་བརྗོད་པ་བཞིན་ཨ་ཅཱརྱ་ཁོང་ནི་རླབས་ཆེན་གྱི་སྐྱེས་བུ་ཞིག་རེད་འདུག། ཨ་ཅཱརྱ་ཁོང་གིས་ཐུགས་སེམས་བཟང་པོས་མགྲོན་འབོད་གནང་བར་བརྟེན། ངོས་ནས་རཱ་ཇི་སི་ཐན་ནང་ཡོད་པའི་ཁོང་གི་དགོན་པར་བཅར་ཏེ་ཆོས་ཕྱོགས་ཀྱི་ལྟེ་གནས་དེར་དུས་ཚོད་བཏང་བ་ཡིན། ཁོང་དང་བཀའ་མོལ་ཞུ་བའི་བརྒྱུད་རིམ་ནང་། བདག་ཉིད་ཆེན་པོ་ཁོང་དང་ངོས་དབར་བསམ་བློ་གཏོང་སྟངས་གཅིག་པ་ཞིག་འདུག། ཁོང་ནི་འཚེ་མེད་ཞི་བར་རྒྱབ་སྐྱོར་ཞུ་མཁན་རྣལ་མ་ཞིག་རེད། འཚེ་མེད་ཞི་བ་ནི་གནའ་རབས་རྒྱ་གར་གྱི་ཆོས་ལུགས་ཚང་མས་གཅིག་མཚུངས་སུ་ཉམས་སུ་ལེན་པའི་རིན་ཐང་བྲལ་བ་ཞིག་སྟེ། ལེགས་སྦྱར་ནང་ཨ་ཧིམ་ས་ཞེས་བརྗོད། ཁོང་གིས་རྫོགས་མཐའ་མེད་པའི་འཛམ་གླིང་ཞི་བདེ་ནི་འཚེ་མེད་ཞི་བདེ་གོང་འཕེལ་གཏོང་བ་ཁོ་ན་ལས་བྱུང་བར་ཡིད་ཆེས་བརྟན་པོ་བྱེད། ཚན་རིག་གི་ཤེས་བྱའི་ནང་མིའི་གོ་རྟོགས་ཐད་ཡར་ཐོན་ཤུགས་ཆེ་བྱུང་བ་དང་སྦྲགས། ཚན་རིག་དང་ཆོས་ལུགས་དབར་སེམས་ཐག་ཉེ་བའི་བགྲོ་གླེང་ཞིག་དགོས་རྒྱུ་ཧ་ཅང་གལ་ཆེ་ཡིན་ཞིང་། དེ་ལྟར་བྱུང་ན་གཉིས་ཀས་མིའི་སྤྱི་ཚོགས་ལ་བཟང་ཕྱོགས་ཀྱི་ཕན་ཐོགས་བྱེད་ཐུབ་པའང་ཨ་ཅཱརྱ་ཁོང་གིས་ཡིད་ཆེས་གནང་གི་འདུག། ཁོང་གིས་ཐེངས་ཤིག་རྒྱ་གར་རཱ་ཇི་སི་ཐན་ནང་འཚོགས་པའི་ཞི་བདེ་དང་འཚེ་མེད་ཞི་བའི་ཚོགས་ཆེན་ཞིག་གི་ཐོག་གསུང་བཤད་ཅིག་སྤེལ་བའི་སྐབས། ཞི་བདེ་དང་དམག་འཁྲུག་གཉིས་ཀ་མིའི་སེམས་ལས་བྱུང་བས། མིའི་སེམས་ལ་འགྱུར་ལྡོག་གཏོང་རྒྱུར་དེ་བས་དོ་སྣང་སྤྲོད་དགོས་ཚུལ་ནན་བཤད་གནང་སོང་། ཚོགས་ཆེན་དེར་ང་རང་ཡང་བཅར་བ་ཡིན། གང་ཟག་སྒེར་གྱི་ཐོག་ནས་ཨ་ཅཱརྱ་ཁོང་གིས་གཅེར་བུ་པའི་དཀའ་ཐུབ་ཀྱི་མི་ཚེ་བསྐྱལ་ནས་བཞུགས་པ་རེད། ཁོང་གིས་ཕྱི་དངོས་པོའི་བདེ་བ་ལ་མ་ཆགས་པར། གཅེར་བུ་པའི་གྲྭ་པ་ཞིག་ཡིན་པའི་ཆ་ནས། ཁོང་གིས་ཀུན་ཏུ་རྒྱུ་བ་ཞིག་བྱ་རྒྱུར་དམ་བཅས་པ་དང་། རྒྱ་གར་གྱི་ས་ཕྱོགས་གང་སར་རྐང་རྗེན་པར་ཕེབས་ཏེ་ཉམས་ལེན་གནང་བ་རེད། འོན་ཀྱང་མི་མང་གི་འཚོ་བའི་ནང་ཨ་ཅཱརྱ་མཆོག་གིས་འཛམ་གླིང་དང་ཡོངས་སུ་འབྲེལ་བའི་ཕྱག་ལས་གནང་བ་དང་། ཁྱད་པར་དུ་ཁོང་གིས་ སྤྱི་ཚོགས་དྲང་བདེན་ཡོང་རྒྱུར་དམ་བཅའི་ཐོག་ནས་ཕྱག་ལས་གནང་ཡོད། ཆོས་ཉམས་ལེན་གྱི་སྙིང་པོ་རང་ཉིད་ཀུན་སྤྱོད་གཙང་སེལ་བྱེད་རྒྱུ་ཡིན་པ་དང་། ཆོ་གའི་ཕྱོགས་ཀྱི་ཉམས་ལེན་ནི་གཙོ་བོ་མིན་པ་གསུངས་པས་ཁོང་གི་ནན་བརྗོད་དེ་ངོས་ཀྱི་བློ་ངོར་ཞིབ་ཏུ་གསལ། དེ་ནི་ངོས་ནས་རྒྱུན་དུ་ནང་པའི་ཆོས་གྲོགས་ཚོར་བརྗོད་པའི་འཆར་སྒོ་ཞིག་རེད། ཆོས་ཉམས་ལེན་ནི་སྐྱེ་བ་ཕྱི་མའི་བདེ་སྐྱིད་ཁོ་ནའི་ཆེད་དུ་མིན་པར། སྐྱེ་བ་འདི་ལའང་བདེ་སྐྱིད་ངོ་མ་ཞིག་ཐོབ་ཆེད་དུ་ཡིན་པའི་བསམ་ཚུལ་ཞིག་ཁོང་དང་ངོས་གཉིས་ཀར་ཡོད་པ་ངོས་ནས་ཤེས་རྟོགས་བྱུང་། དུས་རབས་20འི་ནང་གི་གཅེར་བུ་པའི་ལོ་རྒྱུས་ཁྲོད་ཀྱི་སྐྱེས་བུ་ཆེན་པོ་གཞན་ཞིག་ནི་ཨ་ཅརྱ་སུ་ཤིལ་ཀུ་མར་མཆོག་རེད། ངེད་གཉིས་མཇལ་འཕྲད་ཐེངས་མང་བྱུང་། དད་ལྡན་པ་ཚོས་སུ་ཤིལ་ཀུ་མར་མཆོག་ལ་ཁོང་དང་དུས་མཉམ་པའི་ཨ་ཅརྱ་ཏུར་སི་ལས་ལྷག་པར་མི་མང་གི་གུ་རུ་ཇི། བླ་མ་ཞེས་མཛའ་བརྩེ་དང་བཅས་ཆེ་བསྟོད་བྱེད་ཅིང་། ཁོང་ནི་འཛམ་གླིང་ནང་ཧུར་ཤོས་ཤིག་ཡིན། དོན་དངོས་སུ་ངོས་ནས་ཕྱིས་སུ་ཤེས་རྟོགས་བྱུང་གསལ་ལ། སྤྱི་ལོ་1975ལོར་ཁོང་གིས་རྒྱལ་སྤྱིའི་ནང་ཕེབས་སྐྱོད་གནང་སྐབས། གཅེར་བུ་པའི་སྤྱི་ཚོགས་ནང་གླེང་གཞི་གང་ཙམ་བྱུང་། དེའི་རྒྱུ་མཚན་ནི། གཅེར་བུ་པའི་གྲྭ་པ་ཚོས་རྒྱུན་དུ་གོམ་པ་བརྒྱབ་ནས་འགྲུལ་བཞུད་བྱ་རྒྱུའི་ཉམས་ལེན་ལ་དམ་དོན་ཤུགས་ཆེ་གནང་གི་ཡོད། གུ་རུ་ཇི་མཆོག་ནི་ཆོས་ལུགས་ནང་ཁུལ་གྱི་གྲོས་བསྡུར་ལ་རྒྱབ་སྐྱོར་ཤུགས་ཆེར་གནང་མཁན་ཞིག་ཡིན་པ་དང་། སྤྱི་ལོ་1993ནང་ཆི་ཀ་གོར་འཚོགས་པའི་འཛམ་གླིང་ཆོས་ལུགས་ཚོགས་ཆེན་གྱི་གྲོས་ཚོགས་ཀྱི་ཚོགས་ཐུན་ཞིག་ཁོང་གིས་གཙོ་སྐྱོང་གནང་སོང་། དེར་ངོས་རང་ཚོགས་བཅར་བ་ཞིག་ཡིན། ངོས་ནས་དྲན་གསལ་ལ། ཉིན་མཐའ་མའི་ཕྱི་དྲོར་ང་ཚོའི་ཚོགས་འདུ་མཐའ་མ་དེ་བཞིན་ཚོགས་ཁང་ཕྱི་རོལ་གྱི་གླིང་ག་ཞིག་གི་ནང་འཚོགས་སོང་། དེར་ཆི་ཀ་གོའི་མི་མང་35,000་ལྷག་ཙམ་ཚོགས་བཅར་ཞུས་འདུག་དེས་ཆོས་ལུགས་ནང་ཁུལ་གྱི་མཛའ་མཐུན་ཐད། ཐ་ན་མི་མང་དཀྱུས་མའི་ཁྲོད་དུའང་ཚད་མཐོའི་དོ་སྣང་ཡོད་པ་བསྟན་སྟབས། ངོ་མཚར་ཆེ་བའི་བློ་སྟོབས་སྤེལ་མཁན་ཞིག་ཏུ་གྱུར། གུ་རུ་ཇིས་བླ་མ་ཡིས་གནང་བའི་རླབས་ཆེན་གྱི་བྱ་གཞག་ལས་གཅིག་ནི། རྒྱ་གར་ནང་ཡེ་ཤུའི་སློབ་དཔོན་ཇོན་པོལ་དང་པོ་མཆོག་ཕེབས་རྒྱུར་རྒྱ་གར་མི་མང་གིས་ངོ་རྒོལ་བྱེད་བཞིན་པར། ཁོང་གིས་ཁ་གཏད་ཀྱི་བཀའ་སློབ་རྣོ་ངར་ལྡན་པ་ཞིག་གནང་བ་དེ་ཡིན། རྒྱ་གར་ནི་ཆོས་ལུགས་སྣ་མང་གི་འབྱུང་ཁུངས་ཤིག་ཡིན་སྟབས། རྒྱ་གར་མི་མང་གིས་ཁོང་ལ་ཕེབས་བསུ་ཞུ་རྒྱུ་ནི་ལོ་རྒྱུས་ཀྱི་ཐོག་ནས་འགན་འཁྲི་ཡོད་པ་དང་། དེའི་ཕྱིར་གུ་ཡངས་པོ་བྱས་ཏེ་ཡེ་ཤུའི་བླ་ཆེན་མཆོག་ལ་ཕེབས་བསུ་ཞུ་རོགས་ཞེས་འབོད་སྐུལ་གནང་སོང་། ནང་ཆོས་དང་འདྲ་བར་གཅེར་བུ་པའི་ཆོས་ལུགས་ཀྱིས་འཇིག་རྟེན་བཀོད་པ་པོའི་རྣམ་གཞག་གི་ཐོག་ནས་འཇིག་རྟེན་གྱི་ཐོག་མ་འགྲེལ་བརྗོད་བྱེད་ཀྱི་མེད། ལས་ཀྱི་རྣམ་གཞག་ཚིག་དོན་ལྟར་ན་ལས་ལ་གོ། ལས་ཀྱི་རྣམ་གཞག་ཐེ་བའི་རྒྱུ་འབྲས་ཀྱི་རྣམ་གཞག་ནི་ཆོས་ལུགས་གཉིས་ཀས་བྱ་བྱེད་ཐམས་ཅད་ལ་ལྟ་བའི་གཞི་རྩའི་ལངས་ཕྱོགས་ཤིག་ཏུ་འདོད་ཀྱི་ཡོད། གང་ཡིན་ཞེ་ན། དེས་ཆོས་རྣམས་ཀྱི་ཐོག་མའམ་འབྱུང་ཁུངས་ཤེས་རྟོགས་སླད་འགྲེལ་བརྗོད་ཞིབ་ཕྲ་བྱེད་ཀྱི་ཡོད། འོན་ཀྱང་ལས་ཀྱི་རྣམ་གཞག་འགྲེལ་ལུགས་གཉིས་ཀའི་ནང་ཐ་དད་དུ་གསུང་གི་ཡོད། རགས་བཤད་བྱས་ན། གཅེར་བུ་པས་ལུས་ངག་ཡིད་གསུམ་གྱི་ལས་གང་བསགས་ཀྱང་། དེས་གང་ཟག་གི་རྣམ་ཤེས་སྟེང་དུ་རྫས་རྡུལ་ཕྲ་མོ་བགོ་བ་དང་། རྫས་རྡུལ་རིམ་གྱིས་བསགས་ཏེ། དེས་རྣམ་ཤེས་ལ་རྐྱེན་བྱས་ནས། མཐར་སྐྱེ་བའི་རྒྱུན་ཟམ་མི་ཆད་པ་སྐྱེ་བར་འདོད། དེ་ལས་ལྡོག་སྟེ། ནང་པས་ལས་ཀྱི་རྣམ་གཞག་དེ་ལས་གཞན་དུ་འགྲེལ་གྱི་ཡོད། དོན་དངོས་ཐོག་གནས་སྟངས་རིམ་པ་སྣ་ཚོགས་ཤིག་ཡོད་ཅིང་ཚང་མ་གཅིག་པ་མ་ཡིན། དཔེར་ན། ལས་ངེས་ཅན་ཞིག་བརྩམས་མ་ཐག་ལས་དེ་ཉིད་འགག་འགྲོ་ནའང་། ལས་དེས་གང་ཟག་སོ་སོའི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་ནས། འདོད་ཆགས་དང་བདག་འཛིན་ལྟ་བུའི་ཉོན་མོངས་ཀྱིས་གསོས་བཏབ་སྟེ། འབྲས་བུ་མ་སྨིན་བར་དུ་ལས་ཀྱི་བག་ཆགས་དེ་གནས་པ་ནཱ་ལེནྡྲའི་སློབ་དཔོན་རྣམས་ཀྱིས་བཞེད་དོ། ལྟ་ཚུལ་འདི་ལ་འདས་པའི་དུས་རབས་དེ་དག་ནང་རིགས་པས་བརྡར་ཤ་ཆོད་པ་དུ་མ་བྱུང་བ་གསལ་པོ་རེད།